ངག་གི་ཉེས་པའི་ནང་ན། རྫུན་འདི་སྐད་ཆ་བཤད་ཡག་གི་ཆ་རྐྱེན་ཡོད་ན་མེད་ན་རབ་ཅིག་དོན་དག་ཡོད་ནའི་རྫུན་བཤད་ཀྱི་ཡོད་རེད། དོན་དག་མེད་ནའི་རྫུན་བཤད་ཀྱི་ཡོད་རེད། འཇིག་རྟེན་མཐུན་འཇུག་གི་དོན་དག་ལ་རྫུན་བཤད་ཀྱི་ཡོད་རེད། ཉི་མ་གཅིག་གི་སྐད་ཆ་ནང་ལ་རྫུན་ག་ཚོད་འགྲིག་གི་འདུག་ཞིབ་ཚགས་པོ་བྱས་བལྟས་པ་ཡིན་ན། དེ་རིང་ཉི་མ་གཅིག་ལ་ཡ་ཞོགས་ཀས་ལངས་པ་ནས་བྱས་ནས་དགོང་དག་མ་ཉལ་བར་དུ་ངས་རྫུན་ཚིག་གཅིག་བཤད་མེད་ལབ་ཐུབ་ཡ་ཁག་པོ་རེད། གཤེ་གཤེ་བཏང་པའི་སྐབས་ལ་ཡང་རྫུན་བཤད་ཀྱི་རེད། མི་གཅིག་ཐུག་པའི་སྐབས་ལ་ཡང་འཇིག་རྟེན་གྱི་འགྲོ་སྟངས་རེད་ཟེར་ནས། བསམ་བློའི་ནང་བལྟས་མ་ཟིན་ད་ག་རེ་བྱས་ནས་སླེབས་པ་རེད་བསམ་བསམ་དྲན་མེད་ན། ཡ་ཕེབས་རོགས་གནང་། དགའ་པོ་ཞེ་དྲག་བྱུང་། ཁྱེད་རང་ཕེབས་ནས་ཁ་ཚེ་ཚེ་བྱས་ནས། I'm so pleased ཅིག་བྱས་མ་པ་ལབ་ཀྱི་རེད་བ། ད་དེ་ཚོ་ནང་ལོགས་དང་ཕྱི་ལོགས་གཉིས་པོ་དེ་མི་འདྲ་བ་བྱས། འདུ་ཤེས་བསྒྱུར་ནས་ལབ་དགོས་ཡ་ཚང་མ་ལོ་རྫུན་རེད། ངག་འཁྱལ་ནི། ང་ཚོ་ཁ་འགུལ་ཕྱོགས་རྒྱབ་ཚད་ར་མང་ཆེ་བ་ཅིག་ངག་འཁྱལ་འགྲོ་ཡ་གི་ཉེན་ཁ་ཡོད་རེད། ཕྲ་མ་ཟེར་ཡ་དེ་སྤོང་ཡ་ལས་སླ་པོ་ཞེ་དྲག་གི་མ་རེད། ཡིད་ཀྱི་ལས་ཀྱི་ནང་ལོགས་ལས་བརྣབ་སེམས་གནོད་སེམས་ཟེར་ཡ་དེ་ཧ་ལས་པའི་ཡོང་ལས་སླ་པོ་རེད། གང་ཟག་གཞན་གྱི་ཕུན་སུམ་ཚོགས་པ་ཞིག་མཐོང་ཡིན་ན། ལམ་སང་བརྣབ་སེམས་ཡོང་ཡག་གི་ཉེན་ཁ་ང་ཚོས་བག་ཆགས་ངན་པའི་དབང་གིས་ཡོད་བཞིན་པ་རེད། གཞན་དག་ཅིག་གིས་ཀམ་པུ་ཊར་གཉིས་ཀྱི་བར་མཐོང་པ་ཡིན་ན། ལག་ཁྱེར་ཁ་པར་མི་འདྲ་བ་རེ་མཐོང་པ་ཡིན་ན། ལམ་སང་དེ་ལས་དེ་འདྲས་ཅིག་ང་ལ་བྱུང་ན་བསམ། ལམ་སང་བསམ་ན་འཁོར་སྲིད་པ་རེད། ང་ཚོ་གང་ག་བརྣབ་སེམས་ཀྱི་ཆ་ཤས་རེད། གནོད་སེམས་དེ་དང་མཚུངས་པ་རེད། ད་ལོག་ལྟ་གཅིག་བྱས་ན་ཡོང་ཉུང་བ་ཡིན་གྱི་རེད། ཡོང་ཉུང་བ་ཡིན་གྱི་རེད་དེ། ལོག་ལྟ་གི་འདིར་ཐོག་གི་བསམ་བློ་ད་ག་འདྲ་ཡིན་ན་བསམ་པ་ར། དཀོན་མཆོག་དང་ལས་རྒྱུ་འབྲས་དང་དངོས་པོའི་གནས་ལུགས་ཚང་མ་ལོག་ལ་ཡ། མཚམས་མཚམས་དོགས་པ་ཟ་ཡ་དང་། མེད་ད་ཅི་ཡ་གི་ཉེན་ཁ་ཡོད་བསྡད་པ་རེད། འོ་དེ་འདྲས་ཟིན་ནས་ང་ཚོས་ཞིབ་ཚགས་པོ་བྱས་ནས་བལྟས་པ་ཡིན་ན། མི་དགེ་བཅུ་སྤོང་གི་ཚུལ་ཁྲིམས་ཙམ་ཡང་སྲུང་ཡ་ལས་སླ་པོ་མེད་པ་དེ་ར་འཕྲོད་པའི་སྐབས་ལ། ཨ་ནི། དལ་འབྱོར་དེ་མ་འོངས་པ་ལ་ཡ་རྙེད་ཡག་གི་རེ་བ་རྒྱབ་ཡ་འདུག་མི་འདུག་ཨ་ནི། ལས་སླ་པོ་བྱས་ཕྱིན་ཐུབ་ཡ་རེད་ཆགས་ཀྱི་རེད་བ། ཕྱི་མ་གང་ཡོང་ད་ལྟའི་སེམས་ལ་ལྟོས་ཟེར་གསུངས་པ་ནང་བཞིན། སྐྱེ་བ་ཕྱི་མ་ག་པར་འགྲོ་དང་མ་འགྲོ་དེ་ད་ལྟའི་ང་རང་ཚོའི་ལུས་ངག་ཡིད་གསུམ་གྱི་སྤྱོད་པ་ཕྱི་དང་རང་ལ་ཡ་ཞིབ་ཚགས་པོ་བྱས་ནས་དྲང་པོ་དྲང་བཞག་བྱས་ནས་ཞུ་དག་བཏང་པ་ཡིན་ན། སྡིག་པ་མི་དགེ་བའི་བྱ་བ་ག་ག་ཟེར་བསགས་ཀྱི་འདུག་དགེ་བའི་བྱ་བ་ག་ག་ཟེར་བསགས་ཀྱི་འདུག་དེ་རྩིས་ཞིབ་བྱས་པ་ཡིན་ན་ལས་སླ་པོ་ཅིག་ར་འཕྲོད་ཀྱི་རེད། དེ་འདྲ་སོང་ཡིན་ཙང་། རྒྱུ་སྒྲུབ་དཀའ་བའི་སྒོ་ནས་དལ་འབྱོར་རྙེད་དཀའ་བ། ངོ་བོ་འཛོམས་དཀའ་བའི་སྒོ་ནས་དལ་འབྱོར་རྙེད་དཀའ་བ། ཟླ་བ་8་རེ་རེ་བཞིན་ནས་འཛོམས་དགོས་ཡ་དང་འབྱོར་པ་10་རེ་རེ་བཞིན་ནས་ཚང་དགོས་དུས་ག་ལ་སྣ་ཁ་18་དུས་གཅིག་ལ་འཛོམས་པ་ཞེ་དྲག་ཁག་པོ་རེད། དཔེ་སྲིད་དཀའ་བའི་སྒོ་ནས་རྙེད་པ་དཀའ་བ། འོ་དེ་འདྲ་ཡིན་དུས་སྐབས་ལ། ད་ལྟ་ང་ཚོ་ལག་པ་ལ་ཡོད་བཞིན་པའི་སྐབས་དེ། ཨ་ནི་སྐྱེ་བ་ཕྱི་མའི་འདུན་མ་འགྲུབ་པ་ཅིག་སྐྱེ་བ་གཏན་གྱི་འདུན་མ་འགྲུབ་པ་ཅིག་མ་བྱས་པ་ཡིན་ན། མ་འོངས་པར་བྱེད་ཆོག་གི་རེད། མ་འོངས་པར་བྱེད་པར་ཤོག་ཟེར་སྨོན་ལམ་བརྒྱབ་བསྡད་པ་དེ། དེ་རྒྱབ་ཆུང་ཆུང་རབ་ཅིག་རེད། མི་དབུལ་པོ། ཟ་རྒྱུ་འཐུང་རྒྱུ་མེད་མཁན། གྲོད་ཁོག་ལྟོགས་བསྡད་མཁན། དེ་འདྲ་ཅིག་ཡོད་པ་ཡིན་ན། དེའི་ལག་པ་ལ་ཡ། ཌོ་ལར་ཁྲི་ཁ་ཤས་ཅིག་རག་པ་ཡིན་ན། སྒོར་མོ་འབུམ་ཁ་ཤས་ཅིག་རག་པ་ཡིན་ན། ལམ་སང་ད་ག་རང་ལག་པ་ལ་རག་པའི་སྒོར་མོ་དེ་འཁྱེར་ནས་ཁ་ལག་ཉོས། དུག་ལོག་ཉོས། བྱས་ནས་སོ་སོའི་དགོས་མཁོ་བྱས་ཏེ་བསྒྲུབས་པ་ཡིན་ན། དེ་ཡག་ཤོས་རེད་པ། གང་སྒོར་མོ་རག་པ་དེ་ཆུ་ནང་ལ་མར་གཡུག་ད་སང་ཉིན་དེ་ལས་མང་ཙམ་རག་པ་ཤོག་ཟེར་ནས་སྨོན་ལམ་བརྒྱབ་པ་ཡིན་ན། ད་དེ་ལྐུགས་པ་རང་རེད་པ། དེ་ནང་བཞིན་ང་རང་ཚོ་ད་ལྟ་ཡོད་བཞིན་པའི་དལ་འབྱོར་གྱི་ལུས་རྟེན་འདིའི་ཐོག་ནས་སྙིང་པོ་མ་བླངས་པ་བྱས། ཨ་ནི་བདག་ནི་སྐྱེ་ཞིང་སྐྱེ་བ་ཐམས་ཅད་དུ། ངན་སོང་ངན་འགྲོར་ལོག་པར་ལྟུང་བ་ཡི། སྐྱེ་གནས་རྣམས་སུ་ནམ་ཡང་མི་སྐྱེ་བར། དལ་འབྱོར་ཚང་བའི་མི་ལུས་ཐོབ་པར་ཤོག་ཟེར་ནས་སྨོན་ལམ་བརྒྱབ་བསྡད་པ་ཡིན་ན། ད་ལྟ་ཡོད་པ་དེ་བེད་སྤྱོད་མི་བཏང་ག་རེ་བྱེད། ད་མ་འོངས་པར་སྨོན་ལམ་དེ་ནས་ག་རེ་ཕན་གྱི་རེད། དྲིས་པ་ཡིན་ན་དེ་ལན་རྒྱག་གི་མི་འདུག་བ། ཧོ་དེ་འདྲ་སོང་བ་ཡིན་ཙང་དལ་འབྱོར་རྙེད་དཀའ་བའི་ངང་ཚུལ་ལ་བསམ་ནས། ད་ ད་ལྟའི་ལུས་རྟེན་འདིའི་ཐོག་ལ་སྙིང་པོ་བླང་དགོས་ཡ་ཅིག་ཐག་བཅད་དགོས་པ་རེད། ད་ལྟའི་ལུས་རྟེན་འདིའི་ཐོག་ནས་སྙིང་པོ་བླངས་པ་དེ་ད་ལྟ་ཉིད་ནས་མ་བླངས་པ་ཡིན་ན་རྙེད་དཀའ་བ་ཙམ་དུ་མ་ཟད་པའི་ད་ལྟ་ཡོད་པ་དེ་འཇིག་སླ་བ་རེད་གསུངས་པ་རེད། རྙེད་དཀའ་འཇིག་སླ། ད་ལྟ་ཡོད་པ་དེ་ཉི་མ་གཅིག་བསྡད་འགྲོ་ཡོད་འགྲོ། ལོ་གཅིག་བསྡད་འགྲོ་ཡོད་འགྲོ། ལོ་ཁ་ཤས་བསྡད་འགྲོ་ཡོད་འགྲོ། ཧ་མ་གོ་བ་ཤ་སྟག་རེད། ད་ང་རང་ཚོ་ཚང་མ་ལ་མང་ཆེ་བ་ཅིག་སོ་སོ་སོའི་མི་ཚེ་ལ་བལྟས་པ་ཡིན་ན། མི་ཚེ་ཕྱེད་ཀ་ལྷག་ཙམ་ལྷག་ཙམ་འགྲོ་ཚར་མཁན་མང་ཆེ་བ་རེད། ད་ལོ་གཞོན་པ་སློབ་ཕྲུག་གི་བཟོ་འདྲ་ཅིག་ལ་ཆ་མཚོན་པ་ཡིན་ནའི། ལོ་14་15་20་དེ་འདྲ་འགྲོ་ཚར་བ་རེད། མི་ཚེ་གི་བཞི་ཆ་གཅིག་ཙམ་རྫོགས་ཚར་བ་རེད། ད་ལྷག་མ་ཡོད་པ་དེ་ནང་ལས་ཆོས་བྱེད་པའི་གོ་སྐབས་དེ་དངོས་གནས་ཅིག་བཙལ་བ་ཡིན་ན་ཉུང་ཉུང་ཞེ་དྲག་རེད། ད་ལོ་ག་ཚོད་ད་དུང་སྡོད་གྲབས་ཡོད་པ་དེ་སུ་གང་གིས་ཚོད་མི་ཐིག་པ་རེད། འཆི་བ་ཇི་ཙམ་ངེས་པ། དེ་ཙམ་གྱིས་ནམ་འཆི་དེ་མ་ངེས་པ་རེད། དེ་རིང་ཤི་གྲབས་ཡོད། སང་ཉིན་ཤི་གྲབས་ཡོད། ད་ལྟ་ཤི་གྲབས་ཡོད། སུ་གང་གིས་ཐག་གཅོད་ཐུབ་ཡ་མ་རེད། ཆོས་བྱེད་ཀྱི་སང་ཉིན་མ་སླེབས་གོང་འཆི་དུས་ཀྱི་དེ་རིང་སླེབས་ཉེན་གདའ་གསུངས་པ་དེ་དངོས་ཡོད་ཀྱི་གནས་ཚུལ་རེད། ང་ཚོ་སང་ཉིན་བྱེད་ཀྱི་ཡིན། སང་ཉིན་བྱེད་ཀྱི་ཡིན་ཟེར་ནས་དཔེ་ཆ་བཏང་བསྡད་པ་དེ། དེ་སང་ཉིན་དེ་མ་སླེབས་གོང་ལ་ཡ་ད་དེ་རིང་ཤི་རན་པ་རེད་ཟེར་ཡོང་ཡ་གི་ཉེན་ཁ་ཆེན་པོ་ཞེ་དྲག་རེད། རྙེད་དཀའ་འཇིག་སླ། ནམ་མཁའི་གློག་དང་འདྲ། ནམ་མཁའི་གློག་ཡུད་ཙམ་ཡུད་ཙམ་ནས་ཡལ་འགྲོ་གི་ཡོད་པ་ནང་བཞིན། ང་རང་ཚོའི་ལུས་རྟེན་འདི་ཡུད་ཙམ་ཡུད་ཙམ་ནས་འཇིག་འགྲོ་ཡག་གི་གནས་སྟངས་ཅིག་ཡིན་དུས་སྐབས་ལ། ཚེ་འདི་སྣང་གི་བྱ་བ་དོན་དག་མེད་པའི་ཚེ་འདིའི་ལྟོ་གོས་གཏམ་གསུམ་གྱི་ལས་ཀ་བྱས་ཏེ། གྲོ་བཏོན་ཟིན་པའི་ཕོག་མ་འཕྱར་ནང་བཞིན། ཆང་བཏོན་ཟིན་པའི་བུམ་པ་འཕྱར་ནང་བཞིན། འོ་དེ་སྙིང་པོ་མེད་པ་ཞིག་མཐོང་ནས། ཉིན་དང་མཚན་ཐམས་ཅད་ལ་ཡ། སྐྱེ་བ་གཏན་གྱི་འདུན་མ་སྒྲུབ་དགོས་ཡ་དེ་གལ་ཆེན་པོ་རེད་གསུངས་པ་རེད། རྣལ་འབྱོར་ངེད་ཀྱི་ཉམས་ལེན་ལྟར་བྱས། ངའི་ཉམས་ལེན་འདུག་སེ་བྱས་པ་ཡིན། ཐར་འདོད་ཁྱེད་རང་ཚོའི་ཉམས་ལེན་འདུག་སེ་བྱས་ན་ཡག་པོ་ཡོད་རེད་གསུང་ཡ་དེ་དངོས་ཡོད་ཀྱི་གནས་སྟངས་ཅིག་རེད། ད་དེ་ལྟ་བུ་དལ་བའི་རྟེན་ལ་སྙིང་པོ་ཅིག་ལེན་དགོས་ཀྱི་ཡོད་ན། སྙིང་པོ་དེ་ག་འདྲས་སེ་ལེན་དགོས་ཀྱི་རེད་བསམ་པ་ཡིན་ན། ད་ང་ཚོའི་ལུས་རྟེན་འདིའི་ཐོག་ནས་སྒྲུབ་ཐུབ་ཡ་ཧ་ཅང་མང་པོ་ཅིག་ཡོད་རེད། དེ་འདྲ་སོང་ཡིན་ཙང་འདིའི་ཐོག་ནས་སྒྲུབ་ཐུབ་པའི་དོན་ཆེ་ཤོས་དེ་སྒྲུབ་དགོས་རེད་མ་གཏོགས། འདི་ནང་དོན་ཆུང་ཤོས་དེ་སྒྲུབ་ནས་བཞག་བཞག་པ་ཡིན་ན། དེ་མ་འོས་རྣམ་དཔྱོད་མེད་པའི་དེ་ར་ཅིག་རེད་པ། དཔེར་ན་རང་ལ་ཡོད་པའི་མ་རྩ་དེ་ཡིས་དངོས་པོ་མང་པོ་ཞེ་པོ་ཅིག་ཉོ་ཐུབ་ཀྱི་ཡོད་པ་དེ་མ་ཉོས་པ་བྱས། རྩེད་མོ་རྩེ་ཡག་གི་བཟོ་འདྲ་པོ། ལམ་སང་ཉི་མ་ཁ་ཤས་ལ་མེད་པ་ཆགས་འགྲོ་ཡག་དེ་འདྲའི་ཁ་ཤས་ཉོས་རྗེས་ཨ་ནི་གཞན་པ་ཆུད་ཟོས་ལ་བཏང་བཞག་པ་ཡིན་ན། ཁོ་མཁས་པ་མ་ཡིན་པ་དང་བློ་མི་མཛངས་པའི་རྟགས་རེད་པ། དེ་འདྲ་ཡིན་ཙང་། ད་ལྟའི་ང་ཚོ་ལུས་རྟེན་འདིའི་ཐོག་ནས་ཚེ་གཅིག་ལུས་གཅིག་ལ་ཡ་ཟུང་འཇུག་རྡོ་རྗེ་འཆང་གོ་འཕང་སངས་རྒྱས་ཀྱི་གོ་འཕང་ཅིག་སྒྲུབ་ཀྱི་ཡིན་ནའི་སྒྲུབ་ནུས་ཡག་གི་ནུས་པ་ཡོད་རེད། འོ་དེ་འདྲ་སོང་ཡིན་ཙང་ནི་ངེས་པར་དུ་དོན་ཆེ་ཤོས་སངས་རྒྱས་ཀྱི་གོ་འཕང་ཐོབ་ཡག་གི་ཐབས་ཤེས་བྱས་པ་ཡིན་ན། ཨ་ནི་དངོས་གནས་དལ་བའི་རྟེན་ལ་སྙིང་པོ་ལེན་པའི་གནད་འགག་དེ་ཤེས་པ་དང་སྙིང་པོ་ལེན་ཚུལ་ཤེས་པ་རེད་ཅེས་རེད། སངས་རྒྱས་ཀྱི་གོ་འཕང་སྒྲུབ་པ་ལ་ཐོག་མ་ཐེག་ཆེན་གྱི་འཇུག་སྒོ་བྱང་ཆུབ་མཆོག་ཏུ་སེམས་བསྐྱེད་ནས། སྤྱོད་པ་རྒྱ་མཚོ་ཕ་རོལ་ཏུ་ཕྱིན་པར་བསླབ། འོ་འདུག་སེ་བྱས་ནས་སངས་རྒྱས་གོ་འཕང་བསོད་ནམས་དང་ཡེ་ཤེས་ཚོགས་གཉིས་བསགས་ནས་སྒྲུབ་དགོས་པ་རེད། བྱང་ཆུབ་ཀྱི་སེམས་ཡང་དག་པ་ཅིག་རྒྱུད་ལ་སྐྱེས་པ་ལ་ཡ། རང་ཉིད་སྡུག་བསྔལ་གྱིས་མནར་བའི་ཚུལ་ལ་ངེས་པ་རྙེད་པའི་ངེས་འབྱུང་གི་བསམ་པ་རྣམ་པར་དག་པ་ཅིག་རྒྱུད་ལ་མེད་པ་ཡིན་ན། རང་སྡུག་བསྔལ་གྱིས་མནར་བའི་ཚུལ་ལ་བ་སྤུ་གཡོ་འགུལ་ཙམ་མི་བྱེད་མཁན་ཅིག་གིས་གཞན་སྡུག་བསྔལ་གྱིས་མནར་བ་ལ་སྙིང་རྗེ་སྐྱེ་ཟེར་ཡ་དེ་ཨམ་ཅོག་མི་འགྲོ་བའི་སྐད་ཆ་རེད། བྱས་ཙང་ངེས་འབྱུང་གི་བསམ་པ་རྣམ་པར་དག་པ་ཅིག་སྔོན་ལ་མ་སོང་བ་ལ་བྱང་ཆུབ་ཀྱི་སེམས་མཚན་ཉིད་ལྡན་པ་ཅིག་སྐྱེ་ཡ་ཁག་པོ་རེད། དེ་འདྲ་སོང་བ་ཡིན་ཙང་སྐྱེས་བུ་འབྲིང་དང་ཐུན་མོང་བའི་ལམ་གྱི་རིམ་པ་ལ་བློ་སྦྱངས་ནས། འཁོར་བ་སྤྱི་དང་བྱེ་བྲག་གི་སྡུག་བསྔལ་དེ་ཚོ་བསམ། ལྷག་པར་དུ་ཁྱབ་པ་འདུ་བྱེད་ཀྱི་སྡུག་བསྔལ་གྱི་གནས་ཚུལ་ཞིབ་ཏུ་བསམ་ནས། ངེས་འབྱུང་གི་བསམ་པ་རྣམ་པར་དག་པ་རྒྱུད་ལ་སྐྱེ་དགོས་ཡ་དེ་གལ་ཆེན་པོ་རེད། འཁོར་བའི་སྡུག་བསྔལ་ལས་འཇིགས་པའི་ངེས་འབྱུང་གི་བསམ་པ་ཚད་ལྡན་པ་བྱུང་ཡ་ལས། དེའི་སྔོན་ལ་ཡ་ཚེ་འདིའི་སྣང་ཤས་ལྡོག་པ་དང་། ཕྱི་མའི་སྣང་ཤས་ལྡོག་པའི་ཨ་ནི་ངེས་འབྱུང་ཅིག་མ་བྱུང་བ་ཡིན་ན། འཁོར་བ་ལ་ཨ་ནི་ངེས་པ་འབྱུང་ཟེར་ཡ་དེ་དེ་ཁག་པོ་རེད་འདོད་རེད། བྱས་ཙང་། ཚེ་འདིའི་སྣང་ཤས་ལྡོག་པའི་ངེས་འབྱུང་ དལ་འབྱོར་རྙེད་དཀའ་ཚེ་ལ་ལོང་མེད་པ། ཡང་ཡང་གོམས་པས་ཚེ་འདིའི་སྣང་ཤས་ལྡོག། ལས་འབྲས་མི་བསླུ་འཁོར་བའི་སྡུག་བསྔལ་ནི། ཡང་བསམས་པས་ཕྱི་མའི་སྣང་ཤས་ལྡོག་གསུངས་པ་ནང་བཞིན། སྐྱེས་བུ་ཆུང་ངུ་དང་ཐུན་མོང་བའི་ལམ་གྱི་རིམ་པ་ནས་འགོ་བཙུགས་བྱས། བསྟན་པ་ལ་འཇུག་པའི་སྒོ་དང་པོ་སྐྱབས་འགྲོ་སྦྱང་བ་ནས་བྱས་ནས་ཁོ་རིམ་པས་བྱས་ནས་འགྲོ་དགོས་ཡ་དེ་གལ་ཆེན་པོ་རེད། ས་དང་ལམ་གྱི་རིམ་པ་དེ་བྱས་ཏེ་ཆ་ཚང་ལ་གོ་རིམ་མ་འཁྲུགས་པ་བྱས་ནས་ཉམས་སུ་མ་བླངས་པ་ཡིན་ན། གོ་རིམ་འཁྲུགས་པ་དང་ཆ་མ་ཚང་བ་ཅིག་གིས་དོན་ཆེན་པོ་བླང་ཐུབ་ཡ་མེད་པ་རེད། འོ་དེ་འདྲ་སོང་བ་ཡིན་ཙང་དལ་བའི་རྟེན་ལ་སྙིང་པོ་ལེན་པའི་ཆེད་དུ། དལ་འབྱོར་དོན་ཆེ་རྙེད་དཀའ་འཆི་བ་མི་རྟག་ཨ་ནི་སྐྱེ་བ་ཕྱི་མའི་འགྲོ་བ་གཉིས་ཀྱི་བདེ་སྡུག་བསམ་པ། འོ་དེ་འདྲས་ཀྱི་ཐོག་ནས་ཨ་ནི་གཅིག་གི་ཕྱི་མ་མངོན་མཐོ་དོན་གཉེར་གྱི་བློ་གཅིག་དཀོན་མཆོག་གསུམ་ལ་སྐྱབས་སུ་འགྲོ་བའི་སྐྱབས་འགྲོ་རྣམ་པར་དག་པ་རྒྱུད་ལ་སྐྱེས། ཨ་ནི་དེའི་ཐོག་ལ་ཡང་ལས་རྒྱུ་འབྲས་ཚུལ་བཞིན་དུ་སྲུང་བའི་སྒོ་ནས་སྐྱེས་བུ་ཆུང་ངུ་དང་ཐུན་མོང་ལམ་གྱི་རིམ་པ་ལ་ཡང་བློ་སྦྱོང་མི་ཤེས་པ་ཞིག་བྱས། དེའི་རྗེས་ལ་ཨ་ནི་ང་རང་ཚོའི་ཚེ་འདི་ལ་ཡང་སྡིག་སྤོང་དགེ་སྒྲུབ་ཀྱི་བླང་དོར་ཚུལ་བཞིན་དུ་བྱས་པ་ལ་བརྟེན་ནས་སྐྱེ་བ་ཕྱི་མ་མངོན་མཐོ་ལྷ་དང་མིའི་གོ་འཕང་ཅིག་ཐོབ་པ་ཡིན་ན་ཡང་། དེ་ཡང་རིང་དུ་མི་གནས་པར་འཇིག་འགྲོ་ཡ་དང་། དེ་འཇིག་པའི་རྗེས་ལ་ཡང་བསྐྱར་དུ་མུ་མཐུད་ནས་མངོན་མཐོའི་གོ་འཕང་ཐོབ་ཀྱི་ཡོད་མེད་མི་ཤེས་པ། མངོན་མཐོའི་གོ་འཕང་ཐོབ་པའི་སྐབས་ལ་ཡང་ལྷ་དང་མིའི་གོ་འཕང་ག་འདྲ་ཞིག་ཐོབ་པ་ཡིན་ནའི་དེ་རྗེས་ཚང་མ་ལ་སྡུག་བསྔལ་གྱི་རང་བཞིན་ལས་མ་འདས་པ། ཇི་སྲིད་དུ་སྡུག་བསྔལ་གཏན་དུ་སྤངས་པའི་ལྷག་པར་དུ་ཁྱབ་པ་འདུ་བྱེད་ཀྱི་སྡུག་བསྔལ་གཏན་དུ་སྤངས་པའི་བྲལ་བ་ཞིག་མ་ཐོབ་པ་ཡིན་ན། སྡུག་བསྔལ་གྱི་སྡུག་བསྔལ་དང་འགྱུར་བའི་སྡུག་བསྔལ་ལས་ཡིད་འབྱུང་བ་དང་ཐར་པ་ཕྱི་རོལ་པ་ལས་ཡོད་པ་རེད། སྡུག་བསྔལ་གྱི་སྡུག་བསྔལ་ལས་ཡིད་འབྱུང་བ་དང་ཐར་ཡག་གི་ཐབས་ཤེས་བྱེད་པ་དེ་དུད་འགྲོ་ལས་ཡོད་པ་རེད། བྱས་ཙང་ང་རང་ད་ལྟའི་དལ་འབྱོར་གྱི་མི་ལུས་འདི་ག་རྩ་ཆེན་པོ་ཐོབ་པའི་སྐབས་ལ་ཡ་ཁྱབ་པ་འདུ་བྱེད་ཀྱི་སྡུག་བསྔལ་ལས་གྲོལ་འདོད་ཀྱི་བསམ་བློ་ཞིག་བྱེད་དགོས་ཡ་གལ་ཆེན་པོ་རེད། འོ་དེ་འདྲའི་ཐར་པ་དོན་གཉེར་གྱི་བློ་ཁྱབ་པ་འདུ་བྱེད་ཀྱི་སྡུག་བསྔལ་ལས་ཐར་བའི་འདོད་པ་ཞིག་སྐྱེས་པ་ཡིན་ན་ཡང་། རང་ཉིད་གཅིག་པུ་འཁོར་བ་ལས་གྲོལ་ཙམ་གྱིས་ཕན་ཐོགས་གང་ཡང་མེད་པ་རེད། ཁམས་གསུམ་གྱི་སེམས་ཅན་ཐམས་ཅད་སྐྱེ་འཆི་འཕོས་པའི་ངོ་མ་ཤེས་པ་མ་གཏོགས། དོན་དུ་རང་གི་མ་མ་བྱས་པ་དང་། རང་ལ་དྲིན་གྱིས་མ་བསྐྱངས་པ་མེད་པ་ཅིག་སོང་བ་ཡིན་ཙང་། ངེས་པར་དུ་སེམས་ཅན་ཐམས་ཅད་དོན་སངས་རྒྱས་ཀྱི་གོ་འཕང་ཐོབ་ཡག་གི་བྱང་ཆུབ་སེམས་བསྐྱེད་དགོས་ཡ་དེ། ཨ་ནི་དལ་བའི་རྟེན་ལ་སྙིང་པོ་ལེན་པའི་ཐབས་མཆོག་ཏུ་གྱུར་པ་དང་། ཨ་ནི་དེའི་ཐོག་ནས་ལེན་པ་ཡིན་ན་ཆ་ཚང་བ་ཞིག་དང་། དེ་ནས་ཁོ་ཚེ་འདི་ལ་གེགས་མ་བྱུང་བ་ཡིན་ནའི། སྐྱེ་བ་ཁ་ཤས་ཀྱི་ནང་ལ་སྐྱེ་བ་གཏན་གྱི་འདུན་མ་འགྲུབ་ཐུབ་པ་ཅིག་ཡོང་ཡ་ད་གཏན་འཁེལ་བར་ཆགས་བསྡད་ཡོད་རེད། དེ་འདྲ་སོང་ཡིན་ཙང་དལ་བའི་རྟེན་ལ་སྙིང་པོ་ལེན་པའི་ཆེད་དུ་ཨ་ནི་སྐྱེས་བུ་གསུམ་གྱི་ལམ་གྱི་རིམ་པ་ལ་ཚུལ་བཞིན་དུ་བསླབ། ལྷག་པར་དུ་སྐྱེས་བུ་ཆེན་པོའི་ལམ་གྱི་རིམ་པ་ལ་བསླབ་ནས་བྱང་ཆུབ་ཀྱི་སེམས་རིན་པོ་ཆེ་རྣམ་པར་དག་པ་ཅིག་ཨ་ནི་རྒྱུད་ལ་སྐྱེས་པ་བྱེད་ཀྱི་ཡིན། དེའི་ཆེད་དུ་ཨ་ནི་ཆོས་འདི་ལྟ་བུ་ཅིག་གསན་གྱི་ཡིན་སྙམ་པའི་ཀུན་སློང་ཀུན་སྤྱོད་ཀྱི་རིམ་པ་བྱས་ཏེ་ཆོས་བྱང་ཆུབ་ལམ་གྱི་རིམ་པ་ནས་འབྱུང་བ་ལྟར་གསལ་བཏབ་ནས་གསན་དགོས་པ་བཅས་འོ་འདུག་ཟིན་པ་རེད།